ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་6་པ་འཆི་མེད་ཚེས་པ་3་དང་། ཕྱི་ལོ་2024་ལོའི་ཟླ་བ་8་པའི་ཚེས་7་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཚོགས་གཙོ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་དོན་ཞུ་སྐུལ་གནང་བཞིན་པའི་སྐོར་དང་། ལས་བྱེད་འདེམས་བསྐོ་ལྷན་ཁང་ནས་ལས་དོན་གཟེངས་ཐོན་དང་བདེ་ཐང་ཆེད་ཚུལ་མཐུན་གཤིས་སྤྱོད་བསྟེན་ཚུལ་ཐོག་གི་སྦྱོང་བརྡར་ཞིག་གོ་སྒྲིག་གནང་བའི་སྐོར། སྐབས་བདུན་པའི་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཀྱི་ཚོགས་མི་གསར་བསྐོ་དང་འབྲེལ་གཏན་འབེབས་ལྷན་ཚོགས་ཐེངས་37་པ་ལེགས་གྲུབ་ཟིན་པའི་སྐོར། རྡོ་རྗེ་རིག་འཛིན་ལགས་ཀྱིས་རྡོ་རྗེ་གླིང་ས་གནས་འགོ་འཛིན་གྱི་ལས་འཁུར་དང་། བསྟན་འཛིན་གཙོ་མཆོག་ལགས་ཀྱིས་རྡོ་ལན་ཇི་ས་གནས་འགོ་འཛིན་གྱི་ལས་འཁུར་རྩིས་བཞེས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་སྡེ་ཚན་གཉིས་ལ་ཆ་བགོས་གནང་སྟེ་རྒྱལ་ས་ལྡི་ལིར་བོད་དོན་ཞུ་སྐུལ་གནང་བཞིན་ཡོད་པ་ལྟར། ཁ་སང་ཕྱི་ཚེས་6་རེས་གཟའ་མིག་དམར་ཉིན་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་དབུས་གཞུང་གི་ཨ་ཡུཤ་ལྷན་ཁང་དང་འཕྲོད་བསྟེན་དང་ནང་མིའི་བདེ་དོན་བློན་ཆེན་སྐུ་ཞབས་པྲ་ཏཱབ་རའོ་ཇཱ་དབ་མཆོག་དང་། རྒྱ་གར་དབུས་གཞུང་གི་རྡོ་སོལ་དང་གཏེར་ཁའི་བློན་ཆེན་གཞོན་པ་སྐུ་ཞབས་ས་ཏིཤ་ཅན་དྲ་དུ་བེ་མཆོག་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཏ་པིར་གའོ་ལགས། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མི་ཏེཤ་ར་མེཤ་བྷའི་པ་ཏེལ་ལགས། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཧ་སི་མུག་བྷའི་པ་ཏེལ་ལགས། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་སུ་དྷ་ཀར་སིང་ལགས། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མོ་ཧ་མད་ཧ་ནི་ཧྥ་ལགས། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཤ་ཤི་ཀཱན་སན་ཐིལ་ལགས། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ན་རེཤ་བྷན་སལ་ལགས། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་རི་ཅར་ཝན་ལྷ་ལ་མན་ག་ཡ་ལགས། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ར་བིན་དྲ་ནཱ་ར་ཡན་ལགས། གྲོས་ཚོགས་འོག་མའི་འཐུས་མི་ཟུར་པ་ལྕམ་སྐུ་མི་ནཱག་ཤི་ནཱ་ཏ་ར་ཇན་ལགས། ལྡི་ལི་མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་པང་ཀཇ་པུཤ་ཀར་ལགས་བཅས་རྒྱ་གར་དབུས་གཞུང་གི་བློན་ཆེན་གཉིས་དང་སྲིད་དོན་ཚོགས་པ་ཁག་ལྔ་ཡི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོགས་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་སྐབས་སུ་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གཞུང་མང་གཉིས་ནས་འདས་པའི་ལོ་ངོ་65་ལྷག་གི་རིང་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གནང་བར་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་ཡོང་བ་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་གནང་སྟེ། སྤྱི་འཐུས་ལྷན་ཚོགས་ཀྱི་དོན་ཚན་12་འཁོད་པའི་ཡིག་ཆ་ཁག་ཕུལ་ཏེ་ཞུ་སྐུལ་གནང་འདུག་སྤྱིར་བོད་དོན་ཞུ་སྐུལ་གྱི་ཚོགས་ཆུང་དང་པོའི་ནང་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས། སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས་ཡོད་པ་དང་། བོད་དོན་ཞུ་སྐུལ་གྱི་ཚོགས་ཆུང་གཉིས་པའི་ནང་ལ་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་བཅས་ཡོད་པ་རེད། སྤྱི་འཐུས་རྣམ་པས་མུ་མཐུད་ཕྱི་ཚེས་9་བར་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་དོན་ཞུ་སྐུལ་གནང་གི་ཡོད་པ་རེད་འདུག་ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་ལ་ཉེ་ལམ་ཕྱི་ཚེས་5་ཉིན་རྒྱ་གར་ཧ་རི་ཡ་ན་མངའ་སྡེའི་ནང་ལ་ཡོད་པའི་ཨོ་པི་ཇིན་ཌལ་གཙུག་ལག་སློབ་གཉེར་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སྡེ་ཚན་ཁོངས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་ལས་དོན་གཟེངས་ཐོན་དང་བདེ་ཐང་ཆེད་ཚུལ་མཐུན་གཤིས་སྤྱོད་བསྟེན་ཚུལ་ཞེས་པའི་སྦྱོང་བརྡར་ཞིག་དབུ་འཛུགས་གནང་འདུག་སྦྱོང་བརྡར་འདིའི་དབུ་འབྱེད་མཛད་སྒོར་ཨོ་པི་ཇིན་ཌལ་གཙུག་ལག་སློབ་གཉེར་ཁང་གི་འགོ་ཁྲིད་དང་འཛིན་སྐྱོང་ཤེས་ཡོན་སྡེ་ཚན་གྱི་འགན་འཛིན་བགྲེས་པ་ར་མེཤ་ཀོ་ཆར་ལགས་དང་། ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་ཚེ་རིང་དབྱངས་སྐྱིད་ལགས། གཙུག་ལག་སློབ་གཉེར་ཁང་དེ་ཉིད་ཀྱི་ལས་འཆར་འགན་འཛིན་ལྕམ་སྐུ་ནི་ལག་ཤི་ཅ་ཏུར་ཝེ་དི་ལགས་བཅས་གཙོ་བཞུགས་གནང་འདུག་སྐབས་དེར་འདེམས་ལྷན་དྲུང་ཆེ་ཚེ་རིང་དབྱངས་སྐྱིད་ལགས་ཀྱིས་སྦྱོང་བརྡར་འདི་བརྒྱུད་ནས་ལས་བྱེད་རྣམ་པའི་ནུས་པ་མཐོར་འདེགས་དང་། གསར་གཏོད་ཀྱི་ནུས་པ་གོང་འཕེལ་གཏོང་བ། དཀའ་ངལ་ལ་གདོང་ལེན་གནང་ཐབས་སོགས་ཀྱི་ཐད་ལ་ཕན་ཐོགས་ཆེན་པོ་ཡོད་སྐོར་གསུངས་ཤིང་། སྦྱོང་བརྡར་འདིའི་ནང་ལ་མཉམ་ཞུགས་གནང་མཁན་རྣམས་ནས་གོ་སྐབས་དམ་འཛིན་གྱིས་མཉམ་ཞུགས་གང་ལེགས་དགོས་པའི་ལམ་སྟོན་གནང་འདུག་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ཐེངས་འདིར་ཕྱི་ཚེས་5་ནས་9་བར་ཉིན་གྲངས་ལྔའི་རིང་ལ་གོ་སྒྲིག་ཞུས་པའི་སྦྱོང་བརྡར་འདིའི་ནང་ལ་སྡེ་ཚན་འགན་འཛིན་དང་ལས་ཁུངས་དོ་དམ་པ། ལས་དྲུང་གནས་རིམ་བཅས་ཀྱི་སྲི་ཞུའི་ལས་བྱེད་ཁྱོན་25་མཉམ་ཞུགས་གནང་འདུག་པ་དང་། ཁོང་རྣམས་ལ་འབྲེལ་ལམ་གནང་ཕྱོགས་དང་དུས་ཚོད་སྟངས་འཛིན། རྩོད་རྙོག་འདུམ་འགྲིག་གདེང་སྤོབས། སེམས་ཚོར་གྱི་རིག་རྩལ་སོགས་ཀྱི་ཐད་ལ་སྦྱོང་བརྡར་གནང་གི་ཡོད་པ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་གོ་སྒྲིག་འོག་ལ་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་ནང་དུ། ཉེ་ལམ་སྤྱི་ཟླ་7་པའི་ཚེས་29་ནས་སྤྱི་ཟླ་8་པའི་ཚེས་2་བར་ཉིན་གྲངས་ལྔའི་རིང་ལ་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་37་པ་དེ་བསྐྱངས་འདུག་དེ་ཡང་སྐབས་དྲུག་པའི་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཀྱི་ཚོགས་མིའི་ལས་ཡུན་ལོ་3་གཙང་བ་དང་། ཉེ་ལམ་བཀའ་ཤག་ནས་གསར་དུ་བསྐོ་གཞག་གནང་བའི་སྐབས་བདུན་པའི་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཀྱི་ཚོགས་མི་རྣམས་དངོས་སུ་ཆེད་ཕེབས་གནང་འདུག་དཔལ་ལྡན་བཀའ་ཤག་ནས་སྐབས་བདུན་པའི་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཀྱི་ཚོགས་གཙོར་ཆོས་རིག་དྲུང་འཕར་ཀུན་དགའ་རྒྱལ་མཚན་ལགས་དང་། ཚོགས་མིར་འབུམ་རམས་པ་ལྷག་པ་ཚེ་རིང་ལགས། འབུམ་རམས་པ་སྐལ་བཟང་དབང་འདུས་ལགས། དགེ་བཤེས་ངག་དབང་རྣམ་གྲོལ་ལགས། སྨན་རམས་པ་བསོད་ནམས་སྒྲོལ་དཀར་ལགས། བོད་ཁྱིམ་དབྱིན་སྐད་ལས་ཟུར་རྒན་བསྟན་འཛིན་དར་རྒྱས་ལགས། བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་འགན་འཛིན་ཟུར་པ་ཀརྨ་ཐུབ་བསྟན་ལགས། ཚོགས་མི་དང་ཚོགས་དྲུང་གཅིག་ལྕོགས་བརྡ་ཆད་ཚན་པའི་སྤྱི་ཁྱབ་རྩོམ་སྒྲིག་པ་ཨོ་རྒྱན་བསྟན་འཛིན་ལགས་བཅས་བསྐོ་གཞག་གནང་ཡོད་པ་རེད། རྡོ་རྗེ་རིག་འཛིན་ལགས་ཀྱིས་རྡོ་རྗེ་གླིང་ས་གནས་འགོ་འཛིན་གྱི་ལས་འཁུར་རྩིས་བཞེས་གནང་འདུག་ དེ་ཡང་ཉེ་ལམ་སྤྱི་ཟླ་7པའི་ཚེས་31ཉིན་ས་གནས་འགོ་འཛིན་ལས་ཚབ་བསྟན་འཛིན་རང་གྲོལ་ལགས་དང་། ཚབ་གསར་ས་གནས་འགོ་འཛིན་རྡོ་རྗེ་རིག་འཛིན་ལགས་རྣམ་གཉིས་དབར་ལ་རྩིས་སྤྲོད་རྩིས་ལེན་གནང་འདུག་ཅིང་། རྩིས་སྤྲོད་རྩིས་ལེན་སྐབས་སུ་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་མིག་དམར་རྡོ་རྗེ་ལགས་ཀྱིས་སྤྲོད་དཔང་གནང་འདུག། ཉེ་ལམ་སྤྱི་ཟླ་7པའི་ཚེས་23ཉིན་འཁོད་དཔལ་ལྡན་བཀའ་ཤག་གི་བཀོད་ཁྱབ་ནང་། རྒྱ་གར་ནུབ་བྷང་གཱལ་གཙོས་པའི་བྱང་ཤར་ཁུལ་གྱི་མངའ་སྡེ་ཁག་གི་ནང་ལ་གནས་འཁོད་བོད་མི་ཚོའི་བདེ་དོན་དང་དཀའ་སེལ་རོགས་སྐྱོར་ཞུ་བདེ་བའི་ཆེད། བཀའ་ཤག་སྐབས་16ནས་བྱང་ཤར་སྤྱི་ཁྱབ་ལས་ཁུངས་གསར་གཏོད་གནང་ཡོད་པ་ལྟར། བྱང་ཤར་སྤྱི་ཁྱབ་པའི་ལས་ཁུར་དེ་བཞིན་རྡོ་རྗེ་གླིང་ས་གནས་འགོ་འཛིན་ལས་ཁུངས་སུ་ཞུ་རྒྱུ་ཞེས་བཀོད་ཁྱབ་ཕེབས་དོན་བཞིན། རྡོ་རྗེ་རིག་འཛིན་ལགས་ཀྱིས་བྱང་ཤར་སྤྱི་ཁྱབ་པའི་ལས་ཁུར་དང་རྡོ་རྗེ་གླིང་ས་གནས་འགོ་འཛིན་གྱི་ལས་འགན་གཅིག་ལྕོགས་གནང་རྒྱུ་རེད་འདུག། རྒྱ་གར་བྱང་ཤར་སྤྱི་ཁྱབ་ལས་ཁུངས་ཀྱི་ཁྱབ་ཁོངས་སུ་ནུབ་བྷང་གཱལ་མངའ་སྡེའི་བོད་མིའི་གཞིས་ཆགས་རྡོ་རྗེ་གླིང་དང་ཀ་སྦུག་སུ་ན་དང་། འབྲས་ལྗོངས་མངའ་སྡེའི་བོད་མིའི་གཞིས་ཆགས་ར་ཝང་ལ་དང་སྒང་ཏོག། མེ་གྷ་ལ་ཡ་མངའ་སྡེའི་བོད་མིའི་འདུས་སྡོད་ཤེ་ལོང་དང་། ཨ་རུ་ན་ཅལ་མངའ་སྡེའི་བོད་མིའི་གཞིས་ཆགས་མེའོ་དང་ཏི་ཛུ། ཀྲོ་ཏིང་། བསྟན་འཛིན་སྒང་། སྦོམ་སྡེ་ལ། ནཱ་ག་ལེན་མངའ་སྡེའི་བོད་མིའི་འདུས་སྡོད་ས་གནས་དི་མ་པུར་བཅས་ཚུད་ཀྱི་ཡོད་པ་རེད། ད་ག་ནང་བཞིན་བསྟན་འཛིན་གཙོ་མཆོག་ལགས་ཀྱིས་བོན་གཞིས་རྡོ་ལན་ཇི་ས་གནས་འགོ་འཛིན་གྱི་ལས་ཁུར་ཡང་རྩིས་བཞེས་གནང་འདུག། དེ་ཡང་ཉེ་ལམ་ཕྱི་ཚེས་1ཉིན་བོན་གཞིས་རྡོ་ལན་ཇི་ས་གནས་འགོ་འཛིན་བསྟན་འཛིན་ཆོས་འཕེལ་ལགས་དང་། ཚབ་གསར་ས་གནས་འགོ་འཛིན་བསྟན་འཛིན་གཙོ་མཆོག་ལགས་རྣམ་གཉིས་དབར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་འདུག་ཅིང་། སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏུ་སིམ་ལ་སྤྱི་ཁྱབ་ཚེ་དབང་ཕུན་ཚོགས་ལགས་ཀྱིས་སྤྲོད་དཔང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།